བཀྲ་ཤིས་བདེ་ལེགས། ཨ་ནི་ང་ཐུབ་བསྟན་རབ་བརྟན་ཡིན། ཨ་ནི་ང་ཚོ་བོད་ཀྱི་སྐད་ཡིག་ཞབས་ཞུ་ཁང་གི་2021ལོའི་ཨ་ནི་ལས་འཆར་ཁ་ཤས་ཀྱི་ནང་ལོགས་ལ་ད་ལྟ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ཆོས་བརྙན་བཟོ་མཁན་གྱི་ཨ་ནི་མི་སྣ་ཁ་ཤས་ལ་ཨ་ནི་ང་ཚོས་ལག་ཁྱེར་གྱི་དུས་སུ་ཕུལ་ཡ་རེད། ཨ་ནི་དེ་རིང་ང་ཚོ་དེ་འཇམ་དབྱངས་སྒྲོལ་མ་ལགས་ལ་ཨ་ནི་ལག་ཁྱེར་དེ་ཕུལ་ཡ་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་ཞུ་ཡིན། ཐུགས་རྗེ་གནང་། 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 ཨ་ནི་ཁྱོད་རང་གིས་ཨ་ནི་ཆོས་བརྙན་ད་ང་ཚོ་བོད་སྐད་ནང་ལ་ཆོས་བརྙན་ལབ་གི་འདུག་བ། ཆོས་བརྙན་ཞེས་པའི་ཐ་སྙད་འདི་ད་ལྟ་བོད་ནང་ནས་ཨ་ནི་མདོ་དབུས་ཁམས་གསུམ་མཁས་པ་གསུམ་འཛོམས་ནས་ཨ་ནི་བཟོས་བཞག་རྒྱུ་ཐ་སྙད་ཅིག་ཆགས་ཀྱི་འདུག་བ། དེ་ཡིན་པ་ཡིན་ཙང་ང་ཚོས་འདི་ཆོས་བརྙན་ལབ་གི་ཡོད། ཨ་ནི་ང་ཚོ་ད་དབྱིན་ཇི་སྐད་ནང་ལོགས་ལ་ཡུ་ཊུབ་ལབ་གི་འདུག་བ། དེ་འདྲ་ཡིན་པ་ཡིན་ཙང་ཁྱོད་རང་གི་ཡུ་ཊུབ་ལ་ལྟ་མཁན་དང་ཨ་ནི་ཉན་མཁན་དང་ཨ་ནི་དེ་འདྲའི་མང་པོ་འདུག་ཨ་ནི་ད་དེ་དང་ཆབས་ཅིག་ཏུ་ཨ་ནི་ཁྱོད་རང་གིས་ཨ་ནི་གང་ཐུབ་ཐུབ་ཀྱི་བོད་སྐད་གཙང་མ་སྐྱོན་གྱི་ཡོད་པ་ཡིན་ཙང་། ཨ་ནི་ད་ང་ཚོ་ཚོགས་པའི་ངོས་ནས་བཤད་ན་ཨ་ནི་ད་བོད་སྐད་གཙང་མ་སྐྱོན་ཡས་ཀྱི་ཨ་ནི་བོད་ཀྱི་སྤྱི་ཚོགས་དེ་བོད་སྐད་གཙང་མ་སྐྱོན་ཐུབ་ཡས་ཀྱི་ཨ་ནི་ཁོར་ཡུག་ཅིག་བསྐྲུན་ཡས་དང་དེའི་ཐོག་ལ་ཤུགས་རྒྱབ་ཡས་དེ་ད་ང་ཚོ་གི་ཅིག་དམིགས་ཡུལ་འདྲ་བོ་དང་ལས་འགན་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་ད་ཨ་ནི་ཁྱོད་རང་གི་ཆོས་བརྙན་ལྟ་མཁན་དེ་ཚོ་མང་པོ་ཅིག་ལ་ཨ་ནི་བོད་སྐད་གཙང་མ་རྒྱབ་ཡ་དང་ཨ་ནི་བོད་སྐད་གཙང་མ་རྒྱབ་ཡ་ལ་རང་བཞིན་གྱི་ཤུགས་རྐྱེན་ཐེབས་ཡ་དེ་འདྲས་ལ་ངོས་འཛིན་བྱས་པའི་ཐོག་ནས་ད་དེ་རིང་ང་ཚོའི་ལག་ཁྱེར་འདི་དུས་སུ་ཕུལ་རྒྱུ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་གཞུག་མ་ཡིན་པ་ཡིན་ནའང་མུ་མཐུད་ཀྱིས་ཨ་ནི་ཆོས་བརྙན་གྱི་ནང་ལོགས་ལ་ཨ་ནི་བོད་སྐད་གང་ཐུབ་ཐུབ་གཙང་མ་སྐྱོན་ཡ། ཨ་ནི་དེང་དུས་ཀྱི་ད་འཕྲུལ་ལས་དང་ཅིག་ཚན་རིག་དང་འབྲེལ་བ་ཡིན་ན་རེད། གང་ལྟར་ཤེས་ཡོན་དང་འབྲེལ་བ་ཡིན་ན་རེད། ཡང་ང་ཚོ་ཐ་སྙད་གསར་བ་མང་པོ་ཅིག་བོད་སྐད་ནང་ལ་ཡོང་གི་ཡོད་རེད་བ། ཨ་ནི་དེ་ཚོའི་ཐོག་ལ་ཡིན་པ་ཡིན་ན་ཡང་ཐུགས་སྣང་མང་ཙམ་གནང་བྱས། ཨ་ནི་རྗེས་མ་ཨ་ནི་ཁྱོད་རང་གི་ཆོས་བརྙན་བརྒྱུད་ནས་ཡང་བོད་པའི་སྤྱི་ཚོགས་ལ་གང་མང་མང་གི་གོ་རྟོགས་སྤྲད་རོགས་གནང་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་གནང་། ལྷན་རྒྱས་ཁམས་དང་བསྐྱར་དུ་འཇམ་སྒྲོན་གྱི་བརྙན་ཐུང་གཟིགས་སྐབས་ཕེབས་པ་ཐམས་ཅད་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་དེ་རིང་འདུག་བོད་ཀྱི་སྐད་ཡིག་ཞབས་ཞུ་ཁང་ནས་ང་རང་ལ་འདུག་ལག་ཁྱེར་འདི་གནང་བ་ནི་དངོས་གནས་ཁོ་རང་སེམས་པ་དགའ་བོ་ཞེ་དྲག་བྱུང་སོང་། ཨ་ནི་ང་རང་ངོས་ནས་ནི་གང་ཐུབ་ཐུབ་བོད་སྐད་གཙང་མ་རྒྱག་ཐུབ་པའི་གི་འབད་བརྩོན་བྱེད་ཀྱི་ཡིན་ཞུ་ཡ་ཡིན། ལགས་སོ། དེ་ག་ནང་བཞིན་ཐུབ་བསྟན་རབ་བརྟན་ལགས་ལ་ངེད་གཉིས་ཐག་པ་ནས་ཐུགས་རྗེ་གནང་ཞུ་འདོད་བྱུང་སོང་། གང་ཡིན་ཟེར་ན་ཁོ་རང་དང་ཆ་བཞག་ན་བོད་སྐད་ཞབས་ཞུ་ཁང་གི་ཚོགས་གཙོ་ཆགས་ཀྱི་འདུག་ཨ་ནི་དེ་ག་ནང་བཞིན་ལས་འགུལ་འདི་འདྲའི་སྤེལ་གྱི་ཡོད་དུས་ང་རང་སེམས་པ་དགའ་བོ་ཞེ་དྲག་བྱུང་། གང་ཡིན་ཟེར་ན་ད་ང་ཚོ་བོད་ཀྱི་སྐད་ཡིག་འདི་ང་རང་ཚོའི་གི་མི་རིགས་ཀྱི་སྲོག་རྩ་ཆགས་ཀྱི་ཡོད་རེད། འདི་ལ་ནི་འདུག་ཅིག་དམིགས་སུ་བཀར་ནས་ནི་བོད་ཀྱི་སྐད་ཡིག་ཞབས་ཞུ་ཁང་ལ་འདི་འདྲའི་ཚོགས་པ་ཅིག་བཙུགས་བྱས་དངོས་གནས་ཁོ་རང་ངེད་ཀྱི་ཧ་ལས་པའི་ཡག་པོ་དང་ནི་བསྔགས་བརྗོད་ཡོད་པ་ཅིག་མཐོང་སོང་ཞུ་ཡ་ཡིན། ཨ་ནི་དེ་ག་ནང་བཞིན་མུ་མཐུད་ནས་ནི་ཁོ་རང་ཚོའི་གི་ཚོགས་པ་འདི་ལ་ནི་ལས་འགུལ་འདྲ་མིན་སྣ་ཚོགས་སྤེལ་དང་སྤེལ་བཞིན་པ་རེད་ཤག་མ་འོངས་པ་ཡིན་ན་མང་པོ་ཅིག་འཕེལ་བ་གི་རེ་བ་བྱེད་ཀྱི་ཡོད་ཞུ་ཡ་ཡིན། ཁོ་རང་གིས་དངོས་གནས་བྱས་ན་ང་ལ་འདུག་ཅིག་བོད་སྐད་ཞབས་ཞུ་ཁང་ནས་ང་ལ་ལག་ཁྱེར་འདི་གནང་སོང་། འདི་ཚོགས་པ་འདི་ངས་ཡག་པོ་ཞེ་དྲག་མཐོང་སོང་། སྤྱིར་བཏང་ནས་འདི་སྔོན་ལ་ངེད་ཀྱིས་དོ་སྣང་བྱུང་ཡོད་ནི་ངས་དྲི་བ་དྲིས་ལན་འདི་སྔོན་མ་ནས་བྱེད་དགོས་བསམ་སོང་། ཨ་ནི་ད་དེ་རིང་དུས་ཚོད་ཡག་པོ་ཞེ་དྲག་རག་སོང་། དུས་དང་སྟབས་བསྟུན་ནས་ནི་ང་ཁོ་རང་ཚོའི་གི་ཚོགས་པ་འདི་ལ་ད་རྟོག་མེད་ཙམ་གྱི་མཇལ་དར་ཕུལ་འདོད་བྱུང་སོང་། མུ་མཐུད་ནས་ཡིན་ད། ལགས་སོ། ཕྱག་ལས་མུ་མཐུད་ནས། ཨ་ནི་ཐུགས་རྗེ་གནང་། ཨ་ནི་ཁྱོད་རང་གིས་ད་ང་ཚོའི་ཚོགས་པ་ལ་དོ་སྣང་བྱུང་ཡ་དང་། ཨ་ནི་ཡང་ཚོགས་པའི་སྐོར་ལ་ཅིག་དམིགས་བསལ་གྱི་ཡང་དྲི་བ་དྲི་དགོས་ཡ་བསམ་པ་དེ་ཚོ་ཡང་ང་ཚོའི་ཚོགས་པའི་ངོས་ནས་བཤད་པ་ཡིན་ན། ད་ང་ཚོ་དེང་སང་ཁོ་སྤྱི་ཚོགས་འབྲེལ་མཐུད་ཀྱི་དྲ་རྒྱ་དེ་གལ་ཆེན་པོ་གཅིག་དང་། དེ་གི་སྡིངས་ཆ་དེ་ཡང་ང་ཚོ་ལ་གལ་ཆེན་པོ་ཆགས་བསྡད་ཡོད་པ་ཡིན་ཙང་། ཨ་ནི་ཡང་དེ་འདྲའི་གི་ལས་རིམ་ཟེར་ན་རེད། ཁྱོད་རང་གིས་ཨ་ནི་ཆོས་བརྙན་འདི་བརྒྱུད་ནས་ང་ཚོ་ལ་གོ་སྐབས་དེ་གནང་བ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་གནང་། ལགས་སོ། དེ་རིང་དུས་ཚོད་འདི་དང་སྟབས་བསྟུན་ནས་ནི་ངེད་ཀྱིས་རང་གི་ཚོགས་པ་གི་སྐོར་ལ་ནི་དྲི་བ་ཁ་ཤས་དྲིས་ཆོག་པ་ཅིག་ཞུ་ཡ་ཡིན། ཨ་ནི་ཐོག་མ་དེ་ལ་ད་ཁྱེད་རང་ཚོགས་གཙོ་ཆགས་འདུག་ཁྱེད་རང་གི་ངོ་སྤྲོད་མདོར་བསྡུས་གནང་རོགས་གནང་། ཐུགས་རྗེ་གནང་། ངའི་མིང་ལ་ཨ་ནི་ཐུབ་བསྟན་རབ་བརྟན་ཡིན། ཨ་ནི་ང་2006ལོ་ལ་རྒྱ་གར་སླེབས་རྒྱུ་ཡིན། ཨ་ནི་སེ་ར་ལ་ཨ་ནི་ལོ་11དང་ཨ་ནི་ད་ཕྱེད་ཀ་ཙམ་དེ་འདྲ་ཅིག་བར་དུ་ནི་ང་ད་ལྟ་ནང་ཆོས་ལ་སློབ་སྦྱོང་བྱས་ནས་བསྡད་པ་ཡིན། ཨ་ནི་དེ་རྗེས་ལ་ང་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་ལ་འགྲོ་བྱས། ཨ་ནི་མ་གི་ལ་བོད་ཀྱི་སྐད་ཡིག་གི་ཐོག་ལ་ཨ་ནི་ཉེ་བའི་གཙུག་ལག་རབ་འབྱམས་པ་དང་། ཨ་ནི་ད་ལྟ་ཨ་ནི་བོད་ཀྱི་རྩོམ་རིག་གི་ཐོག་ལ་ཨ་ནི་གཙུག་ལག་རབ་འབྱམས་པ། དབྱིན་ཇིའི་ནང་ལ་ང་ཚོ་མ་སི་ཊར་ཟེར་གྱི་འདུག་བ། དེའི་སློབ་སྦྱོང་བྱེད་བཞིན་པ་ཡིན། ད་ང་ཕལ་ཆེར་སྤྱི་ཟླ་བདུན་པ་བརྒྱད་པ་དེ་འདྲ་ཅིག་ལ་ངེད་ཀྱི་སློབ་མཐར་དེ་ཆ་ཚང་ཤེས་འགྲོ་གི་རེད། ཨ་ནི་སྤྱིར་བཏང་ང་རང་ཡིན་ན་ད་བོད་ལ་ཡོད་པའི་སྐབས་ནས་བྱས་ནས་ང་སྤྱིར་བཏང་གི་བོད་ཀྱི་སྐད་ཡིག་དང་འདི་འདྲའི་ཐོག་ལ་དོ་སྣང་ཡོད་ལ། ཨ་ནི་འདི་འདྲའི་ཐོག་ལ་ངས་ལས་འགུལ་ཆུང་ཆུང་འདི་འདྲ་སྤེལ་བ་ཡིན། ཨ་ནི་ད་བཙན་བྱོལ་ལ་སླེབས་བྱས་ཨ་ནི་ང་ཚོ་ད་སྐད་ཡིག་ཐོག་ལ་ཅིག་བྱེད་དགོས་ས་རེད་བསམ་པའི་ཚོར་བ་འདྲ་བོ་དེ་ཡོད། ཨ་ནི་2013ལོ་དུ་བ་ལ་ད་ང་ཚོ་སྤྱི་ཚོགས་འབྲེལ་མཐུད་ཀྱི་དྲ་རྒྱ་ད་ལྷག་པར་དུ་དེའི་སྐབས་ལ་སྐད་འཕྲིན་བེད་སྤྱོད་མང་པོ་གཏོང་གི་ཡོད་པ་ཡིན་ཙང་ཨ་ནི་སྐད་འཕྲིན་བརྒྱུད་ནས་ང་ཚོ་ད་ཚོགས་པ་འདི་བཙུགས་རྒྱུ་དེ་འདྲ་རེད། ཨ་ནི་ང་སྐབས་དང་པོའི་ཚོགས་གཙོ་བྱས་པ་རེད། སྐབས་གཉིས་པ་དེ་ཨ་ནི་ཚོགས་གཙོ་གཞན་པ་བྱས་པ་རེད། ཨ་ནི་ང་ད་ལྟ་སྐབས་གསུམ་པ་ག་རེ་ཟ་གསུམ་པ་དང་བཞི་པའི་དུས་སུ་བྱས་ནས་ཨ་ནི་ད་འོས་བསྡུ་ཐོག་ནས་ཨ་ནི་ཚོགས་གཙོ་བྱས་དེ་འདྲ་རེད། ཨ་ནི་ད་ངའི་ལོ་རྒྱུས་དེ་འདྲ་ཡིན་ཟེར་ཐུབ་ཀྱི་ན། དྲི་བ་དང་པོ་དེ་ག་རེ་ཆགས་འདུག་ལབ་ན། རང་གི་ཚོགས་པ་དེ་ག་དུས་འགོ་བཙུགས་རེད། འདི་ག་ནང་བཞིན་དམིགས་ཡུལ་བྱས་དགོས་པ་རྒྱུ་མཚན་ག་རེ་ཡིན་མིན་སྐོར་ལ་ཅིག་གསུང་རོགས་གནང་། ལགས་སོ། ཐུགས་རྗེ་ཆེ་གནང་། ང་ཚོའི་ཚོགས་པ་འདི་2013ལོ་ལ་བཙུགས་པ་རེད། ཐོག་མའི་ང་ཚོའི་དམིགས་ཡུལ་དེ་ག་རེ་རེད་ཟེར་ན། རྒྱ་གར་གྱི་གྲོས་ཚོགས་ཀྱི་ནང་ལོགས་ལ་ཕལ་ཆེར་2011་12དུ་བ་ཅིག་རེད། ཨ་ནི་ག་རེ་ཟེར་ན་ང་ཚོ་བྷོ་ཊི་ལས་འགུལ་ཅིག་དེ་རྒྱ་གར་དབུས་གཞུང་གིས་ཨ་ནི་ད་ཡིག་རིགས་ལ་ངོས་འཛིན་བྱེད་དགོས་འདུག་ཟེར་ནས་གྲོས་ཚོགས་ནང་ལོགས་ལ་ཁྲིམས་འཆར་ཅིག་བྱུང་བ་རེད། ཨ་ནི་དེ་རྗེས་ལ་ཨ་ན་ཧ་ཛ་རེ་གིས་ཨ་ནི་རྒྱ་གར་གྱི་ལྐོག་ཟ་རུལ་སུངས་ལ་ད་ངོ་རྒོལ་ལས་འགུལ་ཤུགས་ཆེན་པོ་ཅིག་སྤེལ་ནས་ཨ་ནི་དེ་གི་ད་གྲོས་ཆོད་དེ་འགྲོ་ཐུབ་མི་འདུག་བ། དེ་གཅིག་ཏུ་ད་2014ལོ་ལ་གོང་ས་མཆོག་གིས་ལ་དྭགས་ལ་དུས་འཁོར་དབང་ཆེན་གསུང་གི་ཡོད་རེད། དེ་ཡིན་པ་ཡིན་ཙང་ད་དུས་འཁོར་དབང་ཆེན་གསུང་པའི་སྐབས་ལ་ཕ་གི་ལ་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་མང་པོ་འཛོམས་ཀྱི་ཡིན་པ་ཡིན་ཙང་ད་ཁོ་རང་ཚོ་ས་ནས་མཚན་རྟགས་བསྡུ་རུབ་བྱས་ནས་སྔས་མ་གི་གྲོས་ཚོགས་ནང་ལོགས་ལ་གྲོས་ཆོད་ཅིག་བྱུང་བཞག་པ་དེ་ཡང་བསྐྱར་ཨ་ནི་འགོ་ནས་ཡོང་ཡ་དང་ཨ་ནི་དེ་གྲོས་ཆོད་ཀྱི་ངོ་བོ་ལ་འགྲོ་ཐུབ་ཡ་ཅིག་ཐོག་ལ་ཨ་ནི་འབད་བརྩོན་བྱེད་རོགས་བྱེད་ཟེར་ནས་ད་རྒྱ་གར་གྱི་གྲོས་ཚོགས་རེད། ད་ག་ནང་བཞིན་གྱི་ད་སྲིད་བློན་ལས་ཁུངས་ཨ་ནི་དུས་ཀྱི་ནས་ང་ཚོ་སྙན་ཞུ་ཕུལ་ཡ་དང་ཨ་ནི་མཚན་རྟགས་བསྡུ་རུབ་དེ་འདྲའི་ལས་འགུལ་ཅིག་ད་ཐོག་མའི་ང་ཚོ་འཆར་གཞི་དེ་འདྲ་རེད། ཡིན་པ་ཡིན་ནའང་ད་ང་ཚོ་སྐྱབས་བཅོལ་བ་རྐྱང་རྐྱང་ཡིན་པ་ཡིན་ཙང་ཨ་ནི་རྒྱ་གར་གྱི་ཁྲིམས་ལ་ཨ་ནི་ལག་པ་འཆང་ཡ་གི་ད་ནུས་པ་འདྲ་བོ་དེ་མེད་པ་ཡིན་ཙང་ཨ་ནི་ང་ཚོ་ད་བསམ་བློ་གཉིས་པ་ཅིག་གཏོང་བྱས་ཨ་ནི་ང་ཚོ་ད་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་བོད་ཀྱི་སྐད་ཡིག་གི་ཐོག་ལ་ད་དཀའ་ངལ་ཡོད་པ་དེ་དངོས་ཡོད་གནས་ཚུལ་ཆགས་བསྡད་ཡོད་རེད། སྐབས་དེ་དུས་ཡིན་པ་ཡིན་ན་ཅིག་བོད་ཀྱི་སྐད་ཡིག་ལ་དོ་སྣང་དང་ཅིག་བོད་ཀྱི་སྐད་ཡིག་ཉམས་འགྲོ་འདུག་ཟེར་ཡ་འདྲ་བོ་དང་ཅིག་བོད་ཀྱི་སྐད་ཡིག་ཐོག་ལས་འགུལ་སྤེལ་མཁན་འདྲ་བོ་དང་དེ་འདྲ་ཞིབ་ཞིབ་མཁན་ཡོད་མ་རེད། ཨ་ནི་སྤྱི་ཚོགས་ནང་ལ་ད་སྐད་ཡིག་གི་གནས་སྟངས་དེ་ཉམས་རྒུད་ཡོད་པ་དང་སྐད་ཡིག་དཀའ་ངལ་ཡོད་པ་དེ་ད་ཁོ་དངོས་ཡོད་གནས་ཚུལ་རེད་བ། ཡིན་པ་ཡིན་ནའང་ཚོར་བ་དེ་མེད་བསྡད་པའི་གནས་སྟངས་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་དེ་འདྲ་ཡིན་པ་ཡིན་ཙང་ད་ང་ཚོས་ཅིག་བཙན་བྱོལ་སྤྱི་ཚོགས་ནང་ལ་སྐད་ཡིག་ཐོག་ལ་གང་ཐུབ་ཐུབ་ཀྱི་ལས་འགུལ་ཅིག་སྤེལ་ན་ཟེར་ནས་དེ་ནི་ང་ཚོ་ཅིག་ཚོགས་པ་གི་མིང་རེད། ཨ་ནི་ཅིག་ཚོགས་པ་གི་ལས་དོན་རེད། ཨ་ནི་དུས་ཕྱིན་ད་ང་ཚོ་འགོ་བཙུགས་ཡ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ད་ང་ཚོས་ད་དེའི་སྐབས་ལ་ད་དམིགས་ཡུལ་དེ་ག་རེ་ཟེར་ན་ང་ཚོ་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་བོད་སྐད་གང་ཐུབ་ཐུབ་ཀྱི་གཙང་མ་སྐྱོན་ཡ། ཨ་ནི་བོད་སྐད་ཀྱི་ནང་ལ་ད་ང་ཚོ་དབྱིན་ཇིའི་སྐད་འདྲ་བོ་ཡིན་ན་རེད། ཅིག་ད་རྒྱ་གར་གྱི་སྐད་འདྲ་བོ་ཡིན་ན་རེད། ག་རེ་ཡིན་པ་ཡིན་ན་ཅིག་སྐད་རིགས་གཞན་པ་ཀྲིག་ཀྲིག་མ་གཏོང་བ་ཅིག་བོད་སྐད་གཙང་མ་ཅིག་རྒྱབ་ཐུབ་ཡ། ད་དེ་ང་ཚོ་གལ་ཆེན་པོ་ཞིག་ཆགས་ཀྱི་འདུག་བ། བོད་སྐད་གཙང་མ་ཅིག་རྒྱབ་ཐུབ་པ་ཡིན་ན་ང་ཚོ་བོད་ཀྱི་རིག་གཞུང་དང་ག་རེ་ཡིན་པ་ཡིན་ན་ཁོ་གཙང་མ་ཅིག་ཉར་ཐུབ་ཡ་དང་ཨ་ནི་ང་ཚོ་རྒྱུན་འཛིན་ཡང་དག་པ་ཅིག་ཡེད་ཐུབ་ཡ་ལ་དེ་ཕན་ཐོགས་ཆེན་པོ་ཡོང་གི་རེད་བ། དེ་ཡིན་པ་ཡིན་ཙང་ང་ཚོ་དམིགས་ཡུལ་དེ་འདྲའི་འདྲ་བོ་ཅིག་བཟུང་བྱས་ཨ་ནི་ང་ཚོའི་ཨ་ནི་ད་ག་རེ་ཟེར་དགོས་རེད། ཚོགས་པའི་དམིགས་ཡུལ་དེ་དེ་འདྲའི་འདྲ་བོ་ཅིག་རེད། ལགས་སོ། ཐུགས་རྗེ་གནང་། ཨ་ནི་འདུག་ཅིག་ཁྱེད་རང་འདྲ་བོ་ཆ་བཞག་ན་གཙུག་ལག་རབ་འབྱམས་པ་གི་སློབ་སྦྱོང་གནང་བཞིན་པ་རེད་ཤག་དེ་འདྲའི་སོང་ཙང་ཨ་ནི་འདུག་ཅིག་ད་གཙུག་ལག་རབ་འབྱམས་པ་གི་སློབ་སྦྱོང་གནང་གིན་གནང་གིན་འདུག་ཅིག་བོད་སྐད་ཀྱི་ཞིབ་འཇུག་ཁང་གི་འདི་བཙུགས་ཤག་དེ་འདྲ་ཡིན་དུས་ཁྱེད་རང་དེ་འདྲའི་ག་ལབ་དགོས་རེད། ཡར་མར་འགན་མཉམ་དུ་ག་འདྲ་འཁྱེར་ཐུབ་འདུག་ལགས། སྤྱིར་བཏང་ད་ང་ཚོས་སྤྱིར་བཏང་གི་འགན་ཟེར་ག་འདྲས་འཁུར་ཐུབ་མི་ཐུབ་དང་དེ་ཚོ་སྤྱིར་བཏང་རྩ་བའི་མི་སོ་སོ་ལ་དབྱིངས་ཡོད་མེད་ཀྱི་ཁྱད་པར་དེ་ཁྱད་པར་ཆེན་པོ་ཅིག་འགྲོ་བཞག་གི་ཡོད་རེད་བ། གཅིག་དེ་དེ་རེད། གཉིས་དེ་ཡིན་པ་ཡིན་ན་ང་ཚོ་དེ་ཚོགས་པ་རེད། དེ་ཡིན་པ་ཡིན་ན་ཡང་ཉི་མ་རྟག་པར་དཔེ་དེ་ཅིག་ག་རེ་ལབ་དགོས་རེད། ང་ཚོ་ལས་ཁུངས་ནང་ལ་འགྲོ་ཨ་ནི་ཞོགས་པ་ཆུ་ཚོད་9པ་ནས་དགོང་དག་ཆུ་ཚོད་5བར་དུ་དཔེ་དེ་ལས་ཀ་ཡོད་དུ་བ་དེ་འདྲས་སུ་གལ་མ་རེད་བ། ཨ་ནི་གཅིག་དེ་རེད། གཉིས་ནི་ཡིན་པ་ཡིན་ན་ང་ཚོའི་ཚོགས་པ་དེ་ཡང་ཁོ་ཅིག་ང་ཚོ་དཔེར་ན་རྒྱལ་སྤྱིའི་ཕ་སྐད་ཉིན་མོ་ཟེར་ཡག་སོགས་འདྲ་བོ་དང་ད་དེ་འདྲའི་ཡང་སྐད་ཡིག་དང་འབྲེལ་བའི་དུས་ཆེན་དེ་འདྲའི་བརྩི་སྲུང་བྱེད་ཡ་འདྲ་བོ་དང་། ཨ་ནི་མཚམས་མཚམས་ལ་ང་ཚོ་ད་སྤུ་གུ་ཚོ་ལ་ཨ་ནི་ཅིག་བོད་སྐད་དྭངས་མའི་འགྲན་བསྡུར་བྱེད་ཡ་འདྲ་བོ་དང་། ཨ་ནི་ད་སྤྱིར་བཏང་ང་ཚོ་ཚོགས་པའི་ལས་འགུལ་སྐོར་ལ་ཡོང་གི་རེད་བསམ་གི་འདུག་རེད་བ། དེ་འདྲ་བྱེད་དུས་ད་ག་རེ་ཟེར་དགོས་རེད། གང་ལྟར་དུས་ཚོད་མང་པོ་ཞེ་པོ་ཅིག་དེའི་ཐོག་ལ་གཏོང་མ་དགོས་པའི་ཨ་ནི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། གཉིས་པ་དེ་ཡིན་པ་ཡིན་ན་ད་སོ་སོའི་སེམས་གཏིང་ནས་དངོས་གནས་བོད་ཀྱི་སྐད་ཡིག་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་པ། ད་ང་ཚོ་འཐབ་རྩོད་ངོས་ནས་བཤད་པ་ཡིན་ན་རེད། ཆོས་ལུགས་དང་རིག་གཞུང་གི་ཐོག་ནས་བཤད་པ་ཡིན་ན་རེད། ཨ་ནི་ང་ཚོ་ད་མི་རིགས་དེ་དང་འབྲེལ་བའི་གནད་དོན་ག་འདྲ་འདྲ་བོ་ཅིག་ཐོག་ལ་བསམ་བློ་གཏོང་བ་ཡིན་པ་ཡིན་ན་བོད་ཀྱི་སྐད་ཡིག་དེ་ད་ང་ཚོ་གལ་ཆེ་ཤོས། བོད་མི་རིགས་དང་བོད་ཀྱི་ཆོས་དང་རིག་གཞུང་དེ་ཚོ་ཕྲེང་བ་འདྲ་བོ་ཅིག་ཡིན་པ་ཡིན་ན། ང་ཚོ་བོད་ཀྱི་སྐད་ཡིག་དེ་ཕྲེང་ཐག་ནང་བཞིན་ཡིན་བསྡད་པ་ཅིག་ཨ་ནི་བོད་མི་རིགས་དང་བོད་ཀྱི་སྐད་ཡིག་དེ་ཚོ་རྩ་ཡི་བམ་པོ་ནང་བཞིན་ཅིག་ཡིན་པ་ཡིན་ན། ཨ་ནི་ང་ཚོ་བོད་ཀྱི་སྐད་ཡིག་དེ་དེ་གདམ་གསེས་ཀྱི་ཐག་པ་ནང་བཞིན་ཅིག་ཡིན་བསྡད་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། དེ་ཡིན་པ་ཡིན་ཙང་དེའི་ཐོག་ལ་ད་སོ་སོ་ཅིག་ལས་ཀ་བྱེད་ཡ་དང་དེའི་ཐོག་ལ་ཅིག་སོ་སོ་གི་ཅིག་འབད་བརྩོན་འདྲ་བོ་བྱས་པ་ན་དཀའ་ལས་ཁག་ཡ་འདྲ་བོ་དང་མཐོང་ཆེ་ཡ་འདྲ་བོ་དང་དེ་འདྲའི་ཚོར་བ་ཁྱོན་ནས་མི་འདུག་དེ་འདྲ་ཡིན་པ་ཡིན་ཙང་ཨ་ནི་ཅིག་ཁོ་སློབ་སྦྱོང་བྱེད་ཀྱི་བྱེད་ཀྱི་ད་སྔོན་མ་དགོན་པའི་ནང་ནས་ན་ཁོ་སློབ་སྦྱོང་བྱེད་ཀྱི་བྱེད་ཀྱི་ང་ལས་འགུལ་མང་པོ་སྤེལ་ཚར་རེད། ད་ལྟ་ཕ་གི་ད་སློབ་གྲྭ་འགྲོ་ཚར་བའི་རྗེས་ལ་ཡིན་པ་ཡིན་ན་ཡང་ཁོ་ཨ་ནི་སློབ་སྦྱོང་བྱེད་ཀྱི་བྱེད་ཀྱི་ཨ་ནི་ལས་འགུལ་སྤེལ་གི་སྤེལ་གི་དེ་འདྲ་བྱེད་ཐུབ་ཀྱི་འདུག་ལ། ཨ་ནི་གཙོ་བོ་ད་གཙོ་བོ་དེ་ག་རེ་ཟེར་ན་སོ་སོ་གི་དབྱིངས་དང་དེའི་ཐོག་ལ་དགའ་ཕྱོགས་དེ་ཡོད་པ་ཡིན་ན་ཨ་ནི་ལས་ཀ་དེ་འདྲ་བྱེད་ཐུབ་ཡ་དང་འགོ་བཙུགས་ཐུབ་ཡ་དེའི་ཐོག་ལ་ཅིག་འབད་བརྩོན་བྱེད་ཐུབ་ཡ་དེ་ཏན་ཏན་ཡོང་ཐུབ་ཡ་ཅིག་རེད་ཤག་ལགས་སོ། ཐུགས་རྗེ་གནང་ཞུ་ཡ་ཡིན། ད་དེ་ཁྱེད་རང་གི་འདུག་ཕྱག་ལས་གནང་སྟངས་ལ་ད་རྗེས་སུ་ཡི་རང་ཡོད་ཞུ་ཡ་ཡིན། ཁོ་རང་ཚོའི་ཚོགས་པ་ནང་ལ་འདུག་ཅིག་ད་ད་ལྟ་དང་བླངས་པ་ལ་རེད། དེ་འདྲའི་ ལས་ཀ་བྱེད་མཁན་མང་ལོས་ཡོད་རེད། དེ་ག་ནང་བཞིན་ཁོང་ཚོ་ཅིག་ཕྱག་ལས་གནང་སྟངས་རེད། འགན་འཁྱེར་སྟངས་འདི་ག་འདྲ་ཡོད་རེད་ལགས། སྤྱིར་བཏང་ང་ཚོ་ཚོགས་པ་དེ་འདི་འདྲ་རེད། ག་རེ་ལབ་ན་ང་ཚོའི་ཚོགས་པའི་ད་རྒྱུན་ལས་ཟེར་དགོས་རེད་པ། རྒྱུན་ལས་བསྐོ་ཡ་དེ་ང་ཚོ་འོས་བསྡུ་ནས་བསྐོ་གི་ཡོད་རེད། ཨ་ནི་འོས་བསྡུ་ཡ་དེ་ང་ཚོ་ཚོགས་པའི་རང་ནང་ལ་སོ་སོ་སོའི་མིང་གཏོང་བྱས་ཨ་ནི་ད་དེའི་ནང་ནས་ཁོ་ག་རེ་ཟེར་དགོས་འོས་གྲངས་མཐོ་དམན་ཐོག་ནས་ཡར་འགྲོ་བྱ་དགོས་རེད་པ། དེ་རེད། ང་ཚོ་ཨ་ནི་ཚོགས་པའི་རྒྱུན་ལས་ལ་ཡིན་པ་ཡིན་ན་ཨ་ནི་ཚོགས་གཙོ་ཚོགས་གཞོན་ཨ་ནི་དྲུང་ཆེ་དངུལ་གཉེར་རྩིས་པ་ཟེར་ནས་ང་ཚོ་མི་འདུག་སེ་ཡོད་བསྡད་ཀྱི་ཡོད་རེད། ཨ་ནི་ད་ལྟ་བར་དུ་ཚོགས་པ་དེ་ད་ལྟ་ང་ཚོ་སྐབས་བཞི་པ་འདྲ་བོ་ཆགས་འགྲོ་ཡོད་རེད་པ། དེ་འདྲ་བྱེད་དུས་ཙམ་པ་ལ་ཨ་ནི་ད་ཚང་མ་ང་ཚོ་འོས་བསྡུ་རང་གི་ཐོག་ནས་འགྲོ་རྒྱུ་རེད་མ་གཏོགས་ཡང་ག་རེ་ལབ་དགོས་ར། ཨ་ནི་དམིགས་བསལ་གྱི་ཡང་དེ་འདྲའི་ཡང་ག་རེ་ལབ་དགོས་ར། ད་ང་ཚོ་ཡང་འོས་བསྡུ་འགྲོ་མ་དགོས་པ་བྱས་ནས་རང་བཞིན་འགྲོ་ཡ་ཅིག་ཨ་འདྲ་འདྲ་བོ་གང་ཡང་ཡོད་མ་རེད། ཨ་ནི་ད་ངེད་ཀྱི་རོགས་པ་ཚང་མ་ད་སྐབས་དང་པོའི་སྐབས་ལ་ཡིན་པ་ཡིན་ན་རེད། སྐབས་གཉིས་པའི་སྐབས་ལ་ང་ཚོགས་གཙོ་ཚོགས་གཞོན་གང་ཡང་མ་རེད། ཨ་ནི་ང་བོད་ཀྱི་སྐད་ཡིག་ཞིབ་ཁང་ཚོགས་མི་རང་རེད། ད་དེ་ནས་ང་སྐབས་ཨ་ནི་གསུམ་པ་དང་བཞི་པའི་སྐབས་ལ་ང་ཚོགས་གཙོ་བྱས་པ་རེད། དེ་འདྲ་བྱེད་དུས་གང་ལྟར་ཨ་ནི་སྐབས་དང་པོ་བྱས་ཨ་ནི་གསུམ་པ་བྱས་བཞི་པ་བྱས་ཚང་མ་ངའི་རོགས་པ་ཚང་མ་ཧ་ལས་པའི་ཡག་པོ་ཡོད། ཨ་ནི་སྤྱིར་བཏང་ང་ཚོ་མཉམ་དུ་ད་ག་རེ་ཟེར་དགོས་རེད། ས་ཆ་གཅིག་ལ་བསྡད་ནས་ད་ཡོད་མ་རེད། ད་ཁ་ཤས་ཡིན་པ་ཡིན་ན་དགོན་པ་ནང་ལ་ཡོད་རེད། ཁ་ཤས་ཡིན་པ་ཡིན་ན་སློབ་གྲྭ་ནང་ལ་ཡོད་རེད། ཁ་ཤས་ཡིན་པ་ཡིན་ན་ད་སྨན་པ་དེ་འདྲ་རེད། ཁ་ཤས་ཡིན་པ་ཡིན་ན་ཡང་སོ་སོའི་སྤྱི་ཚོགས་ནང་ལས་རིམ་འདྲ་མི་འདྲ་དེ་འདྲའི་ཐོག་ལ་མཉམ་ཞུགས་བྱེད་མཁན་རེད། ཡིན་པ་ཡིན་ནའང་ད་ང་ཚོའི་ལས་འགུལ་ག་འདྲ་ག་འདྲ་སྤེལ་དགོས་འདུག་ག་རེ་བྱེད་དགོས་འདུག་ཟེར་ང་ཚོ་ཡང་ཨ་ནི་དྲ་ཐོག་ལ་ང་ཚོ་བགྲོ་གླེང་བྱེད། སྐད་ཆ་བཤད། དུས་ཚོད་བྱས་ནས་ཡང་ང་ཚོ་ཁོ་གྲོས་གཞི་གྲོས་ཆོད་འདྲ་བོ་བྱས་དེ་གཏན་འབེབས་བྱས་ཨ་ནི་དུས་ཚོད་བྱས་ནས་ཨ་ནི་འགྲོ་ཡ་དེ་འདྲ་རེད་བ། དེ་འདྲ་ཡིན་དུས་རོགས་པ་ཚང་མ་ཧ་ལས་པའི་ཡག་པོ་ཡོད། ད་ལྟའི་ཆ་ལ་ང་ཚོ་ཚོགས་མི་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་ཚོགས་མི་གང་ལ་གང་འཚམ་མང་པོ་ཡོད། ཨ་ནི་ད་ཚོགས་མིའི་ནང་གི་གྲུབ་ཆ་དེ་ཡང་ཡག་པོ་འདྲ་བོ་ཅིག་སྤྱི་ཚོགས་ཀྱི་ད་ལས་རིགས་ཆ་ཚང་ལ་ཁྱབ་མཁན་འདྲ་བོ་ཅིག་རེད་བ། དེ་འདྲ་བྱེད་དུས་ཨ་ནི་ད་ང་ཚོའི་ཚོགས་པའི་གནས་སྟངས་དང་དེ་ཚོ་དེ་འདྲ་འདྲ་བོ་ཅིག་རེད་ཤག་ངའི་དྲི་བ་མཐའ་མ་ཆགས་ཀྱི་འདུག་ར། ཨ་ནི་ཁྱེད་རང་ངོས་ནས་འདུག་ཅིག་ད་ང་རང་ཚོ་གཞོན་སྐྱེས་ཚོ་ལ་ད་འདུག་ཅིག་བསླབ་བྱ་རེད། ཡང་ན་རེ་བ་དམིགས་བསལ་ག་རེ་ཡོད་ལགས། ད་དེ་ག་རེ་ཟེར་ན་ང་ཚོ་ད་རྒྱ་གར་ལ་སྐྱེ་རྒྱུ་ཡིན་པ་ཡིན་ནའང་རེད། ཕྱི་རྒྱལ་ལ་སྐྱེ་རྒྱུ་ཕྲུ་གུ་དེ་འདྲ་ཡིན་པ་ཡིན་ནའང་རེད། ང་ཚོ་ག་རེ་ཟེར་ན་ད་སོ་སོའི་ཕ་མེས་ཡང་མེས་ཡང་ན་སོ་སོའི་ད་ང་ཚོའི་ཕ་ཡུལ་སྐད་རྒྱབ་པ་ཡིན་ན་སོ་སོའི་ཨ་ཡེ་ཨ་མྱེས་ཚང་མ་ག་རེ་ཟེར་ན་ད་རྒྱ་མིའི་གི་དཀའ་ངལ་ཞེ་དྲག་གི་འོག་ལ་ཨ་ནི་སྡུག་སྦྱོང་ཞེ་དྲག་མྱོང་བྱས་ཨ་ནི་ད་རྒྱ་གར་ལ་ཕེབས་ཐུབ་མཁན་ཡིན་པ་ཡིན་ནའང་རེད། རྒྱ་གར་ལ་ཕེབས་མ་ཐུབ་མཁན་ཡིན་པ་ཡིན་ནའང་ང་ཚོ་དཀའ་ངལ་ཞེ་པོ་ཅིག་གི་འོག་ལ་ཡོང་རྒྱུ་མི་རིགས་ཅིག་རེད་བ། ད་ད་ལྟ་སོ་སོ་རྒྱ་གར་ལ་སྐྱེས་པ་ཡིན་ན་རེད། ཕྱི་རྒྱལ་ལ་སྐྱེས་པ་ཡིན་ནའང་རེད། སོ་སོའི་ཁོར་ཡུག་ལ་ཨ་ནི་དམིགས་བསལ་གྱི་ད་རྒྱ་མིའི་གི་ཅིག་ཨ་ནི་སྡུག་སྦྱོང་མནར་གཅོད་གཏོང་ཡ་ལ་སོགས་པ་ཨ་ནི་དཀའ་ངལ་དེ་འདྲའི་ཐད་ཀར་ཡོད་མ་རེད། དེ་ཡིན་པ་ཡིན་ནའང་ང་ཚོའི་མི་རིགས་ཀྱི་ངོ་བོ་དེ་གནས་ཐུབ་དང་མི་ཐུབ་ཀྱི་དཀའ་ངལ་མང་པོ་ཅིག་ཡོད་བསྡད་པ་དང་། སོ་སོ་ཡིན་པ་ཡིན་ན་སྐྱབས་བཅོལ་བ་ཅིག་ཡིན་པའི་དཀའ་ངལ་དེ་ད་ང་ཚོའི་གནས་སྟངས་མང་པོ་གི་ཐོག་ནས་ཚོར་ཐུབ་ཡ་གི་གནས་སྟངས་ཅིག་རེད་བ། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་ད་གཞོན་སྐྱེས་ཚོས་ཀྱི་ཨ་ནི་སོ་སོའི་མི་རིགས་ཀྱི་གནས་སྟངས་དང་སོ་སོའི་མི་རིགས་ཀྱི་དཀའ་ངལ་འདི་སེམས་ལ་བཞག་པའི་ཐོག་ནས་ཨ་ནི་སོ་སོ་ལ་འགན་འཁྲི་ཅིག་ཡོད་པ་དེ་སེམས་ལ་ཉར་བའི་ཐོག་ནས་ཨ་ནི་སོ་སོ་གི་ད་སྐད་དང་ཡི་གེ་གང་ཐུབ་ཐུབ་ཀྱི་ཨ་ནི་གཙང་མ་ཅིག་དང་ཡང་དག་པ་ཅིག་ཨ་ནི་རྒྱུན་འཛིན་བྱེད་དགོས་དེ་ཧ་ཅང་གལ་ཆེན་པོ་མཐོང་གི་འདུག་ཡིན་པ་ཡིན་ནའང་ད་སྤྱི་ཚོགས་ནང་ལོགས་ལ་འཚར་ལོངས་བྱུང་བའི་བརྒྱུད་རིམ་གྱི་ནང་ལོགས་ལ་ཨ་ནི་སོ་སོ་ལ་ད་སྐད་ཡིག་དང་རིག་གཞུང་ཟེར་འདི་ཚོ་ཨ་ནི་ང་ཚོ་མི་གཅིག་གི་ལྷབ་ཅིག་ཡོང་ཐུབ་ཡ་དང་དེ་འདྲ་མ་རེད་བ། ཁོ་སྤྱི་ཚོགས་ག་རེ་ཟེར་ན་ཕྱོགས་མང་པོ་ཅིག་དང་འབྲེལ་བ་ཡོད་པའི་ཐོག་ནས་ཁོ་འཚར་ལོངས་བྱུང་དགོས་པ་ཡིན་ཙང་ཨ་ནི་ལྷག་པར་དུ་ད་ཕྱི་རྒྱལ་དང་རྒྱ་གར་འདི་བ་ལ་ད་ང་ཚོ་གཞིས་ཆགས་འདི་འདྲ་ཡིན་པ་ཡིན་ན་ཁོ་གནད་འགག་དེ་ཙམ་མི་འདུག་མ་གཏོགས་སྤྱིར་བཏང་བོད་པ་ཧ་ཅང་ཉུང་ཉུང་ཡིན་མཁན་གྱི་ཨ་ནི་སྤྱི་ཚོགས་ཅིག་གི་ནང་ལ་ཆ་བཞག་པ་ཡིན་ན་ཨ་ནི་ད་ཕྲུ་གུ་དེ་ཁྱིམ་ཚང་ནས་ཕྱི་ལོགས་ཐོན་ཚར་བའི་རྗེས་ལ་བོད་སྐད་བེད་སྤྱོད་གཏོང་ཡོང་ས་དང་བོད་ཡིག་བེད་སྤྱོད་གཏོང་ཡོང་ས་གང་ཡོད་མ་རེད། དེ་བྱེད་དུས་ཙམ་པ་ལ་ཡིན་གཅིག་མིན་གཅིག་ཕ་མེས་ཀྱི་ཁྱིམ་ཚང་གི་ནང་ལོགས་ལ་ནི་བོད་སྐད་གང་ཐུབ་ཐུབ་ཀྱི་ཕྲུ་གུ་དང་མཉམ་དུ་གཙང་མ་སྐྱོན་དགོས་དེ་ཧ་ཅང་གལ་ཆེན་པོ་མཐོང་གི་འདུག་ད་དེང་སང་ང་ཚོ་ཕྱི་རྒྱལ་ལ་ཡིན་པ་ཡིན་ན་ཕྲུ་གུ་ཆུང་ཆུང་དེ་འདྲ་ད་ལོ་11་12་ཡིན་པ་དེ་འདྲ་བོད་སྐད་དཔེ་ཡག་པོ་རྒྱབ་ཐུབ་མཁན་མང་པོ་འདུག་བ། ད་ཁོ་ཚོ་ག་རེ་བྱེད་ཀྱི་འདུག་ཟེར་ན་ཕ་མེས་ཀྱིས་ད་ཕྲུ་གུ་དེ་ལ་བོད་སྐད་དཔེ་ཡག་པོ་བསླབ་བྱས་ད་རྟག་པར་དཀའ་ལས་ཞེ་པོ་ཅིག་བརྒྱབ་བྱས་རེད་བ། དཀའ་ལས་ད་ཞེ་པོ་ཡོད་རེད་བ། དཀའ་ལས་ཞེ་པོ་ཅིག་བརྒྱབ་བྱས་འབད་བརྩོན་བྱས་བྱས་འདུག་སེ་བྱས་པ་ཡིན་ན་ནི་ཕྲུ་གུ་དེ་བོད་སྐད་བོད་ཡིག་ད་བོད་སྐད་དེ་ཡག་པོ་ཆགས་ཐུབ་ཀྱི་ཡོད་པ་དེ་གསལ་པོ་རེད་འདུག་བ། དེ་གཅིག་རེད་ཤག་གཉིས་པ་དེ་ཡིན་པ་ཡིན་ན་ད་ང་ཚོ་གཅིག་བོད་པ་ཕན་ཚུན་བར་དུ་ད་ང་ཚོ་དེང་སང་དྲ་རྒྱའི་བརྒྱུད་ལམ་མང་པོ་ཡོད་རེད་བ། ད་ང་ཚོ་གཅིག་བོད་ཡིག་བྲི་ས་གང་ལྟར་དྲ་རྒྱའི་བརྒྱུད་ལམ་མང་པོ་ཡོད་རེད་བ། སྒེར་སོ་སོ་ལ་ཡིན་པ་ཡིན་ན་ད་ང་ཚོ་གཅིག་ངོ་དེབ་ལབ་ཡ་འདྲ་བོ་དང་ཨིན་སི་ཊ་གྷ་རམ་ཟེར་ཡ་འདྲ་བོ་དང་ད་ག་རེ་ཡིན་པ་ཡིན་ན་དེ་འདྲ་མང་པོ་ཡོད་རེད་བ། དེ་ཚོ་གི་ནང་ལོགས་ལ་བོད་ཡིག་བྲི་ཡ་ཨ་ནི་ཕར་ཚུར་གཅིག་གཅིག་ལ་ཨ་ནི་ང་ཚོ་མེ་སེན་ཇར་གཏོང་ཟེར་ན་རེད། ད་ག་ལབ་དགོས་ར། ཨ་ནི་འཕྲིན་ཐུང་དེ་འདྲ་བསྐུར་བ་ཡིན་པ་ཡིན་ན་ཡིན་གཅིག་མིན་གཅིག་ཨ་ནི་གང་ཐུབ་ཐུབ་བོད་ཡིག་བྲི་ཐུབ་ཡ། ཨ་ནི་ད་ག་ནང་བཞིན་སོ་སོས་ཡི་གེ་གཅིག་བྲིས་པ་ཡིན་ན་བོད་ཡིག་དེ་དག་པོ་གཅིག་བྱུང་ན་རེད་མ་བྱུང་ན་རེད། དག་ཆ་ནོར་ན་གནད་འགག་གང་ཡོད་མ་རེད། ཡིན་གཅིག་མིན་གཅིག་བོད་ཡིག་བྲི་ཐུབ་པ་ཡིན་ན་ཨ་ནི་ང་ཚོའི་སྐད་ཡིག་རྒྱུན་འཛིན་དང་སྐད་ཡིག་ཉར་ཚགས་ཟེར་དེ་ཁོ་བཀོལ་སྤྱོད་ག་ཚོད་བྱེད་མི་བྱེད་དང་ཐད་ཀར་འབྲེལ་བ་འདུག་བ། དེ་ཡིན་པ་ཡིན་ཙང་ཨ་ནི་དེའི་ཐོག་ལ་ད་ཅིག་གཞོན་སྐྱེས་ཚང་མས་ཨ་ནི་ཤུགས་རྒྱབ་རོགས། དེའི་ཐོག་ལ་ཨ་ནི་འབད་བརྩོན་བྱེད་རོགས་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་ཞུ་ཡ་ཡིན། ཁྱེད་རང་གིས་འདུག་སེ་ངེད་ཀྱི་དྲི་བ་དྲིས་ལན་ཚང་མ་ལ་ལན་འདེབས་གནང་བ་དང་། དེ་ག་ནང་བཞིན་ཨ་ནི་བོད་ཀྱི་སྐད་ཡིག་གི་ཐོག་ལ་ཕྱག་ལས་གནང་བྱས། དུས་ཚོད་བཏོན་ནས་ཕྱག་ལས་གནང་བྱས། ཨ་ནི་འདུག་སེ་ཁྱེད་རང་གིས་སློབ་སྦྱོང་བྱེད་ཀྱི་བྱེད་ཀྱི་དེ་འདྲས་གནང་དུས་དངོས་གནས་ཁོ་རང་ང་རང་དགའ་བོ་ཞེ་དྲག་བྱུང་། ཐུགས་རྗེ་གནང་ཞུ་ཡ་ཡིན། དེ་ག་ནང་བཞིན་ངེད་ཀྱི་གཟིགས་མོ་བ་ཚང་མ་ལ་ཞུ་འདོད་ཅིག་ལ་ཨ་ནི་འདུག་སེ་བོད་ཀྱི་སྐད་ཡིག་ཞབས་ཞུ་ཁང་ལ་ཨ་ནི་གང་མང་མང་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ཁོ་རང་ཚོ་གི་ཡུ་ཊུབ་ངས་སྒང་ལ་བཞག་གོ། དེ་ག་ནང་བཞིན་ངའི་ངོ་དེབ་འདི་སྒང་ལ་བཞག་གི་ཡིན། རྣམ་པ་ཚོ་ཨ་ནི་འདུག་སེ་གང་མང་མང་རྒྱབ་སྐྱོར་གནང་བའི་རེ་བ་བྱེད་ཀྱི་ཡོད། ལགས་སོ། ཨ་ནི་ད་རིང་བརྙན་ཐུང་འདི་འདི་ག་ཙམ་ཡིན། ཨ་ནི་རྗེས་མའི་ལེ་ཚན་མཇལ་ཡོང་། ཐུགས་རྗེ་གནང་། ཞེ་དྲག་ཟ་སྟངས་འཐུང་སྟངས་ལས་སྟངས་བོད་ཀྱི་དེ་ལས་ནི་ཤུགས་ཆེན་པོ་དོ་སྣང་གནང་ན་ཡག་པོ་འདུག་ཨ་ནི་ང་རང་གིས་དཔེར་ན་བོད་སྐད་གཙང་མ་རྒྱག་ཡ་དེ་ནི་རྒྱུ་མཚན་དེ་ད་གཞོན་སྐྱེས་ཚོ་གིས་ནི་བོད་སྐད་ཡིག་དང་སྐད་ལ་ཡ་ནི་ཐེ་ཤོང་མ་བཏང་ནས་ནི་རང་གི་ལུང་པ་གི་སྐད་དེ་རྒྱབ་ཐུབ་ན་ཡག་པོ་ཞེ་དྲག་འདུག་བསམ་གྱི་འདུག་ཕྱི་རྒྱལ་ཁག་ནས་འདི་པར་ཕེབས་མཁན་ཚོ་ཡིན་ནའི་ཡིན་ན་ངས་སྨད་ར་པ་པ་མེད། ཨ་ནི་ཕྱེད་ཀ་བོད་སྐད་རྒྱབ། ཕྱེད་ཀ་ཨིན་ཇི་སྐད་རྒྱབ། པུ་ར་ཏེ་རི་བཏང་གནང་གི་འདུག་ཡིན་ན་ད་བོད་པ་ཐུག་དུས་ཙམ་པ་བོད་སྐད་གཙང་མ་སྐྱོན་ན་ཡག་པོ་ཡོད་ང་རང་སེམས་པ་ཡིན། ང་ཚོ་ཡིན་ནའི་དཔེར་ན་ཆ་བཞག་ན་ཆུང་ཆུང་སྒང་ནས་བོད་པ་མཉམ་པོ་འཚར་ལོངས་རྒྱག་རྒྱུ་འདི་འདྲ་ཡིན། ཨ་ནི་ཕྲུ་གུ་ནས་དཔེར་ན་ཆ་བཞག་ན་ཆུང་ཆུང་སྒང་ནས་ཨ་ནི་དཔེ་དེ་བོད་པའི་སློབ་གྲྭར་འགྲོ་ནས་ང་རང་ཚོ་ནང་མི་སྐད་ཨ་ནི་བོད་སྐད་རང་རྒྱག་གི་ཡོད། མ་གཞི་རྒྱ་གར་སྐད་རྒྱག་དགོས་བསམ་ནས་ཁ་ནས་ཐོན་གྱི་མི་འདུག་ཁྱོན་ནས་རྩ་བ་ནས་ཐོན་གྱི་མི་འདུག་བོད་སྐད་གཙང་མ་གཙང་ཞིང་ང་ཚོ་རྒྱབ་པ་ན་ནི་བོད་སྐད་གཙང་མ་ཁོ་རང་རྒྱག་དུས་དཔེར་ན་ང་སྐད་ཆ་བཤད་ནི་ཁམས་སྐད་རྒྱག་དགོས་བྱུང་ན་གཙང་པ་སྐད་རྒྱག་དགོས་བྱུང་ན་ཀོང་པོ་སྐད་རྒྱག་དགོས་བྱུང་ན་ཆ་ཚང་རྒྱབ་ཡ་ཡོད། ཡིན་ན་ང་རང་སྤྲོད་ནུ་མ་ཐག་གི་རྒྱ་གར་ཆེ་ཟེར་ཡིན་ནའི་ད་ང་དཔེར་ན་ང་རང་ལུང་པའི་གི་སྐད་དེ་ཁོ་བྱས་ན་ད་དེ་ལས་ངས་ནོར་འཁྲུལ་ཡོད་ན། ཁོ་རང་དེ་ག་འདི་ག་རེ་ཤུགས་ཆེན་པོ་ཡོད་དེ་ཐོག་ནས་ཚང་། དེ་སྤྱིར་བཏང་གི་ལབ་ན་སྤྱིར་བཏང་ཡང་འཇམ་དབྱངས་ཀྱི་ད་སྤྱིར་བཏང་གི་ལབ་ན་ལ་ཡང་སོ་སོ་སོ་ལུང་པ་སྐད་རྒྱག་ལ་ཚང་མ་གི་སོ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 ་རྒྱལ་ཁབ་ལ་ཤ་ཞེན་ལ་ཞེན་ཁོག་ལ་དེ་ཡོད་ར། ཚང་མ་ཡོད། ང་དེ་སྔོན་ནས་དགེ་རྒན་ལས་ཀ་བྱེད་ར་ན་སུ་ཀོ་ལེཇ་ལ། དེ་ནང་ང་ཚོ་སློབ་ཕྲུག་མང་ཆེ་བོད་པ་ཡོད་རེད། ཀེ་ར་ལ་ནས་སླེབས་རྒྱུ་དེ་འདྲ་ཡོད་རེད། ཀ་ན་ཌ་ཡོད་རེད། ཀེ་ར་ལ་སླེབས་མཁན་དེ་ཚོ་ཀེ་ར་ལ་རྒྱག་རེད། ང་ཚོ་སྤྱིར་བཏང་ནས་ང་ཚོ་ཀོ་ལེཇ་ལ་ཨིན་ཇི་རྒྱབ་ལབ་ཡོད་ར། ཡིན་ནའི་ཁོ་རང་ཚོ་གུ་རུབ་སླེབས་དུས་ཙམ་པ་མང་ཆེ་མ་ལ་ཡ་ལམ་སྐད་རེད། དེ་ང་ཡིན་ནའི་དགེ་རྒན་ཡིན་པའི་ཆ་ནས་རྗེས་ནས་ང་ཚོ་ད་སློབ་གྲྭ་ལ་ཡོད་དུས་ཨིན་ཇི་རྒྱག་ཡ་ད་རྒྱག་དགོས་དེ་ཡིན་ནའི་ཁོ་ཚོ་མ་ལ་ཡ་ལམ་ཡིན་དུས་མ་ལ་ཡ་ལམ་སྐད་ཡིག་རྒྱབ་ན་ཡང་ཁོ་ཚོ་དགའ་བྱེད། དེ་སོ་སོ་འགྲོ་སྟངས་ར། སོ་སོ་གི་དཔེ་ཆ་བཞག་ན་ག་ལབ་རེད། དཔེ་ཆུང་ཆུང་ཅིག་བཞག་ན་སོ་སོ་ད་སོ་སོ་ག་བ་ལ་དེ་མང་ང་ཨ་ཊེ་ཆི་མེན་ཊི་རོ་ད་ག་ལ་སྦྱར་དེ་ཡོད་ན་ལ་མང་ང་དེ་བྱེད་ལ། སོ་སོ་ནང་མི་རོ་དཔེ་ཆ་བཞག་ན་ང་ལ་ངའི་པཱ་ལགས་ང་རྩ་ལས་རེད། ཕ་ཆོས་ངའི་མི་ངོ་མ་ཤེས་པ་ཅིག་ངའི་རྩ་ལས་རེད། ངས་སུ་ལ་ཡ་མང་ང་བྱེད། པཱ་ལགས་ལ་ཡ་མང་ང་བྱེད་ད། ག་ལ་ན་པཱ་ལགས་ལ་སྔོན་ནས་ང་ཚོ་གི་ད་ཆུང་དུས་ནས་གསོས་པ་རེད། ངས་ང་རང་རང་གི་ཕ་མ་རེད་ཡག་ག་བྱེད་ད། དེ་ནང་བཞིན་སྐད་ཡིག་ལས་ད་ག་རང་ད། སོ་སོ་ཡིན་ནའི་སོ་སོ་ལུང་པ་སྐད་ལ་མང་ང་དོ་སྣང་བྱེད་ཤོག་གི་རེད། རང་བཞིན་གྱི་འདི་ནང་ལོགས་འདི་ད་ང་ཚོ་ཡིན་ནའི་དགེ་རྒན་ལ་ང་བྱེད་དུས་ད་མ་ལ་ཡ་ལམ་སྐད་རོ་རྒྱག་བྱེད་དུས་ཀེ་ར་ལ་ཕྲུ་གུ་ལ་མ་ལ་ཡ་ལམ་རྒྱག་ན་དགའ་བོ་ཞིག་ར། ང་རང་ཚོ་རང་ཡིན་ནའི་ང་ཚོ་པཱ་ལགས་ང་ཚོ་འདི་རེད། ང་ཚོ་ཀེ་ར་ལ་སླེབས་འོང་རེད། ཨ་ནི་གཅིག་ད་ང་ཚོ་ཆུང་དུས་ནས་ང་ཚོ་བོད་པ་སློབ་གྲྭ་ལ་འགྲོ་རེད། དེ་རེད། བོད་ཡིག་ཡག་པོ་དཔེ་ཤེས་ར། བོད་སྐད་ཤེས་སོ། བཀའ་དྲིན་དཔེ་ཆེན་པོ་ཡིན། ཨ་ནི་མང་པོ་ཅིག་ཤེས་སོང་། ང་ཚོ་ཤེས་དགོས་ཡ་ཤེས། ཡིན་ནའི་བོད་པ་མཉམ་དུ་ཡོད་དུས་ཙམ་པ་བོད་སྐད་རྒྱག་གི་ཡོད་ར། བོད་སྐད་གང་ཐུབ་ཐུབ་གཙང་མ་རྒྱག་ཡ་ཡི་ཐབས་ཤེས་བྱེད་ཀྱི་ཡོད། ཡང་བས་100%་རྒྱག་གི་ཡོད་ལབ་ཀྱི་མེད་ར། ད་ལྟ་ཡི་ང་སྐད་ཆ་བཤད་དུས་ཏིས་ཏིས་ད་ཨིན་ཇི་ལི་འདུག་ལ། ཡིན་ནའི་འོན་ཏེ་ད་ཡིན་ནའི་བོད་སྐད་རྒྱག་དུས་རྒྱག་གི་ཡོད། ནི་ང་ཚོ་ཀ་ན་ཌ་ང་ཚོ་བསྡད་ས་དང་ཚང་མ་ཀ་ན་ཌ་ས་ཆ་རེད། ཀ་ན་ཌ་ས་ཆ་ཡོད་དུས་ཕ་གི་ལ་མང་ཆེ་ཀ་ན་ཌ་མི་རེད། ཨ་ནི་ཁོང་ཚོ་ལ་ཀ་ན་ཌ་རྒྱག་དགོས་དུས་ཀ་ན་ཌ་རྒྱག་གི་ཡོད། པཱ་ལགས་ཨ་མ་ཡིན་ན་ཀ་ན་ཌ་རྒྱག་གི་རེད། ང་ཚོ་ཨ་ཉག་རེད་ཀ་ན་ཌ་རྒྱག་གི་རེད། འདི་ཨེ་འདྲ་འགྲོ་རེད། གལ་སྲིད་ང་ཚོ་ད་ཏ་མིལ་ནཱ་ཌུ་ས་ཆ་འདི་བ་འགྲོ་ན་ཡང་ཏ་མིལ་སྐད་རྒྱག་ན་ང་ཚོ་ཕ་གི་ལ་དགུན་ཚོང་གི་སུ་ཊར་ཚོང་ཁང་དེ་འདྲ་བྱེད་སེམས་ཡོད། སུ་ཊར་ཚོང་ཁང་དེ་འདྲ། དེ་ནས་ཡང་པཱ་ལགས་ཀྱིས་ཏ་མིལ་རྒྱག་རེད། ཤིང་ནགས་ད་རྒྱག་ཡ་ཡིན་ཤག་ལུང་པ་སོ་སོ་ད་དཔེ་ཆ་བཞག་ན་ང་ཚོ་རྒྱ་གར་ནས་ང་ཚོ་ས་ཆ་ག་ག་སར་འགྲོ་ད་ར་ཡ། འདུག་ད་རིང་ངེད་ཀྱི་མ་ཆེན་བཀྲ་ཤིས་ལགས་ལ་ཞལ་པར་ཕུལ་བ་ནང་བཞིན་དེ་ལ་འབྱོར་སོང་། སྙིང་ཐག་པ་ཐུགས་རྗེ་གནང་ཞུ་ཡ་ཡིན། ཁྱེད་རྣམ་པ་གཉིས་ལ། ཐུགས་རྗེ་གནང་། སྟོང་པ་ཤར་ཡ། ད་དེ་ཡ་ཤར། ད་ཁ་པར་དེ་ཕར་སླེབས། ཡ། ང་ཚོ་སྟོང་པ་ཤར།